ད་ལྟ་ད་བཙན་བྱོལ་བོད་མིའི་སྲིད་སྤྱི་གི་འོས་བསྡུ་ལས་རིམ་འདི་དངོས་སུ་ཕྱི་ཟླ་10པའི་ཚེས་7པ་ལ་ཡ་ཡོངས་ཁྱབ་གསལ་བསྒྲགས་གནང་བའི་རྗེས་ལ་ཡ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དེ་ད་བྱང་ཨ་མི་རི་ཀའི་ས་གནས་འོས་བསྡུའི་འགན་འཛིན་ལ་ཡ་བསྐོ་བཞག་གནང་བའི་རྗེས་ལ་ཡ་ད་ང་ཚོ་སྔ་རྗེས་གསལ་བསྒྲགས་གནང་བྱས། བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ད་ལྟ་བར་དུ་ཧུར་ཐག་པ་ཐག་གནང་སོང་། ཨ་ནི་ཐུགས་རྗེ་ཆེ་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོའི་ངོས་ཕྱོགས་ནས་ལམ་སྟོན་གསལ་པོ་ཕུལ་ཡ་དེ་ད་ལན་གྱི་འོས་བསྡུ་དེ་ཚགས་ཚུད་པོ་དང་དྲང་བདེན་ཕྱི་གསལ་ནང་གསལ་གནང་དགོས་རེད་ཅེས་བྱས་འབོད་སྐུལ་དང་ལམ་སྟོན་ཞུས་དང་ཞུ་མུས་ཡིན། ཨ་ནི་ད་ལྟའི་གཙོ་བོ་གལ་ཆེ་ཤོས་དེ་ད་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོ་གསོལ་རས་གནང་བྱས་དམངས་གཙོ་དེ་ཡིན་པ་ནས་ང་རང་ཚོ་གི་འཐབ་རྩོད་ཀྱི་ཆ་ཤས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་དང་། ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ད་ང་ཚོ་ཕྱག་རྟགས་ཡག་ཤོས་དེ་དམངས་གཙོ་ཆགས་བསྡད་ཡོད་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ང་རང་ཚོ་ཚང་མ་ལ་ཡ་བསྐུར་བའི་ལས་འགན་ཅིག་ཆགས་བསྡད་ཡོད་དུས། ཨ་ནི་ད་ལན་གྱི་འོས་བསྡུ་འདི་ནང་ལ་ཡ་ཚང་མས་ཀྱི་དངོས་གནས་ཅིག་འགན་འཁྱེར་བྱས་བཟང་སྤྱོད་ངང་ནས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཅིག་གལ་པོ་ཆེ་གི་གནད་དོན་གྱི་ཚུལ་དུ་ཞུས་པ་དང་ཆབས་ཅིག་ད་འོས་བསྡུ་ཚགས་ཚུད་པོ་ཡོང་བ་ལ་ང་རང་ཚོ་དམངས་གཙོ་གི་གལ་ཆེ་ཤོས་དེ་ཁྲིམས་ཀྱི་ག་ས་ད་དབང་སྒྱུར་བྱས་ཁྲིམས་དེ་གལ་ཆེན་པོ་ཆགས་ཡོད་དུས་འོས་བསྡུ་གི་སྒྲིག་གཞི་དེ་ས་གནས་ཁག་ཚང་མ་ལ་ཕུལ་ཡོད། དེ་ཡིན་དུས་གལ་ཆེ་ཤོས་དེ་འོས་བསྡུ་སྒྲིག་གཞི་ལ་གཟིགས་དགོས་ཡ་བྱས། ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་ནས་ད་ཅིག་དཀའ་ངལ་འཕྲད་པ་དང་གསལ་པོ་མེད་པ་ན་འོས་བསྡུ་སྒྲིག་གཞི་ལ་གཟིགས། དེ་ནས་བཀའ་འདྲི་ཡོད་པ་ན་ཨ་ནི་དེ་དོན་གཅོད་ལས་ཁུངས་ལ་ཡ་ད་འོས་བསྡུ་གི་ས་གནས་ཀྱི་འོས་བསྡུ་འགན་འཛིན་གྱི་ཁོ་འགན་ཅིག་ཡོད་དུས་ང་ཚོའི་ངོས་ཕྱོགས་ནས་དེའི་གསལ་བཤད་དང་ཨ་ནི་ལམ་སྟོན་གནང་ཡག་གི་འབད་བརྩོན་ཞུ་གི་རེད། དེ་ནས་གསལ་པོ་མ་བྱུང་བ་ན་དབུས་འོས་བསྡུ་ལས་ཁུངས་ལ་ཡ་ད་ལམ་བཀའ་འདྲི་ཞུས་བྱས་ལམ་སྟོན་ཕེབས་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་དུས་གཙོ་བོ་གཞི་བཞག་ས་དེ་འོས་བསྡུ་སྒྲིག་གཞི་ཆགས་བསྡད་ཡོད་རེད་ཅེས་བྱས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་ད་བྱང་ཨ་མི་རི་ཀ་ནང་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་བཀའ་འཁྲོལ་བསྩལ་བའི་གཞིར་བཟུང་ཨ་ནི་འོས་བསྡུ་ཚོགས་ཆུང་ཁག་32ཅིག་ཆགས་བསྡད་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་སྐད་འཕྲིན་ཅིག་ཆེད་དུ་བཙུགས་བྱས་དེའི་ནང་ལ་ཡ་མཉམ་ཞུགས་གནང་མཁན་ད་ལྟ་ཚོགས་ཆུང་32ཀྱི་ནང་ནས་ད་སྐུ་ཚབ་གཉིས་ཅིག་བྱས་དེ་ནང་མཉམ་ཞུགས་གནང་བྱས་དོགས་འདྲི་ཡོད་པ་ན་ནི་ང་ཚོའི་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་གང་ཐུབ་ཐུབ་ཀྱིས་དེ་ཡ་གསལ་བཤད་གནང་ཡག་གི་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན།